གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་བཞག་ནས་སྤྱི་འཐུས་ཅིག་ཡིན་པའི་ཆ་བཞག་ནས་ང་ཚོའི་གི་ཕོ་མོ་དང་འབྲེལ་བའི་ཐོག་ནས་འཚེ་བ་བྱས་ཡོད་རེད་བ། འདི་ཉུང་རུ་བཏང་ཡའི་ཐོག་ལ་སྤྱི་བཏང་ནས་ཁྲིམས་ཐོག་ནས་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། ང་རང་ཚོའི་ཁྲིམས་བཟོ་གི་ལྷན་ཁང་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོའི་ངོས་ནས་ཁྲིམས་དམིགས་བསལ་བཟོ་ཡ་ཅིག་གང་ཡང་ཡོད་མ་རེད། ག་རེ་བྱས་ན་འདི་ཁྲིམས་འགལ་དང་ག་ལབ་དགོས་རེད། ནག་ཉེས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཁི་རའིམ་དང་འབྲེལ་བ་ཆགས་ཀྱི་ཡོད་ཙང་ང་ཚོ་ལག་པ་འཆང་ཡ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ང་རང་ཚོའི་བཙན་བྱོལ་བོད་གཞུང་འདི་ཆགས་ས་འདི་རྒྱ་གར་ཆགས་ཀྱི་ཡོད་ཙང་རྒྱ་གར་གཞུང་ངོས་ནས་ག་ལབ་དགོས་རེད། འཚེ་བ་དང་འབྲེལ་བའི་ཐོག་ནས་ཁ་གསལ་པོ་དཔེ་བཟོས་བཞག་ཡོད་རེད་ཁྲིམས། བྱས་ཙང་ང་ཚོའི་ངོས་ནས་བྱེད་ཐུབ་ཡས་འདི་རྒྱ་གར་གཞུང་གི་ཁྲིམས་དམ་པོ་བཟོས་པ་དེ་ལ་ང་ཚོ་གིས་ནན་པོ་བྱས་ནས་ལག་བསྟར་བྱེད་ཐུབ་ཡས་དང་། དེའི་ཐད་ལ་གནོན་ཤུགས་སྤྲད་ཐུབ་ཡས་འདི་ང་ཚོས་ལམ་ཁ་སྤེལ་ཐུབ་ཡས་ཅིག་རེད། འདི་མཉམ་པོ་ཕོ་མོ་དང་འབྲེལ་བའི་གི་འཚེ་བ་འདིའི་ཐད་ལ་གོ་རྟོགས་སྤེལ་འདི་གནད་འགག་དཔེ་ཆགས་འགྲོ་གི་འདུག་ད་ངའི་བསམ་ཚུལ་ལ་སྐབས་རེ་ང་ཚོའི་གི་སྤྱི་ཚོགས་ནང་ལ་ཕོ་མོ་གི་འཚེ་བ་སྐད་བཤད་ཡོང་དུས་ཚང་མས་གི་བུད་མེད་ལབ་ཡ་དེ་མྱ་ངན་ཡིན་པའི་གི་རྣམ་པ་བཟོ་འདྲ་བཟོས་བཞག་ཡོང་གི་འདུག་ཡིན་ནའི་ང་ཚོ་ཁ་གསལ་པོ་བཟོ་ཡ་གཅིག་དེ་ང་ཚོའི་གི་ཕོ་མོ་གི་འཚེ་བ་སྐད་ཆ་བཤད་ཡོང་དུས་བུད་མེད་གཅིག་པུ་མྱང་གི་ཡོད་རེད། བུ་མོ་ཆུང་ཆུང་གཅིག་པུ་མྱང་གི་ཡོད་རེད། དེ་གཅིག་པུ་བཤད་ཀྱི་ཡོད་མ་རེད། དེ་ནང་ལ་སྐྱེས་པ་མྱང་མཁན་ཡོད་རེད། བུ་ལོ་ཆུང་བ་མྱང་མཁན་ཡོད་རེད། བྱས་ཙང་སྤྱི་ཡོངས་ཀྱི་གང་ལྟར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཚེ་བ་དང་འབྲེལ་བའི་ཐོག་ནས་འཚེ་བ་ལབ་དུས་ཉེས་རྡུང་བཏང་ཡ་གཟུགས་པོ་གི་ཉེས་རྡུང་གཅིག་པུ་བཤད་ཀྱི་ཡོད་མ་རེད། སེམས་ཁམས་ཐོག་ནས་ཡིན་ནའི་རེད། ཕོ་མོ་འབྲེལ་བ་ཐོག་ནས་ཡིན་ནའི་རེད། གང་ལྟར་སུ་ལ་ཡང་དཀའ་ངལ་སྤྲད་པ་ཡིན་ནའི་དེའི་ཐད་ལ་ང་ཚོའི་གི་དཀའ་ངལ་དེ་སེལ་ཐབས་བྱེད་ཡ་གཅིག་ཁྲིམས་ཐོག་ནས་སེལ་ཐབས་བྱེད་ཡ། རྒྱ་གར་གཞུང་གིས་བཟོས་བཞག་པའི་ཁྲིམས་དེ་ལ་ང་ཚོས་ཀྱི་ནན་པོ་ལག་བསྟར་བྱེད་ཐུབ་ཡ་གཅིག་ང་ཚོས་བྱེད་ཐུབ་ཡ་ཅིག་རེད་ཤག་དེ་བྱེད་ཐུབ་ཡ་ཆེད་དུ་ཨ་ནི་ཁྲིམས་ནང་ལ་ག་རེ་གསལ་བ་དེ། རྒྱ་གར་ཁྲིམས་ནང་ག་རེ་གསལ་བ་དེ་ང་ཚོ་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ཡ་གི་འབད་བརྩོན་བྱེད་ཡ་གཅིག་དེ་དཔེ་གནད་འགག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལ་མཉམ་པོ་ཁ་གསལ་པོ་བཟོ་ཡ་དེ། གནས་ཚུལ་དེ་ཚོ་འདྲ་བོ་དེ་ཚོ་ང་རང་ཚོ་ཁྱིམ་ཚང་ནང་ལོགས་གཅིག་པུ་ལ་བཞག་ཡ་མ་ཡིན་པ་ཁ་གསལ་པོ་བཟོས་བྱས་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ཡ་དེ་ཁྲིམས་འགལ་ཡིན་ཙང་ཁྲིམས་ཐུག་བྱས་དཀའ་ངལ་དེ་སེལ་ཡ་གི་འབད་བརྩོན་བྱས་ཡིན་པ་དེ་ང་ཚོའི་ངོས་ནས་དཔེ་ཤེས་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་དེང་སང་ངའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་གཅིག་དེ། རིམ་པས་རིམ་པས་བྱས་ནས་གྲོས་ཚོགས་ནང་ལོགས་ལ་དེའི་ཐད་ལ་གྲོས་གླེང་ཤུགས་ཆེ་རུ་འགྲོ་གི་ཡོད་རེད། གྲོས་གླེང་ཤུགས་ཆེ་རུ་འགྲོ་དུས་གནད་འགག་ཅིག་ག་རེ་ཆགས་ཀྱི་འདུག་ཞུ་ན། སྤྱི་ཚོགས་ནང་ལོགས་ལ་ཡང་དེའི་ཐོག་ལ་ཤེས་རྟོགས་ཡག་རུ་འགྲོ་གི་འདུག་འོ་དེ་ག་ལབ་སྐྱེས་པ་དང་བུད་མེད་དང་འབྲེལ་བའི་ཐོག་ནས་འཚེ་བ་དེ་འགྲིག་གི་མི་འདུག་ནག་ཉེས་རེད་ཤག་ལབ་ནས་ཅིག་གོ་རྟོགས་སླེབས་འགྲོ་དུས་གང་ཟག་དབང་ཡོད་བཤད་མཁན་དེ་ཐུབ་ཚོད་བཤད་མཁན་དེ་བཙན་གཡེམ་བཏང་མཁན་དེ་གཟབ་གཟབ་བྱེད་དགོས་ཡ་ཅིག་མཇུག་མ་མ་འོངས་པ་ཡང་དེ་འདྲའི་བྱེད་ཡས་ཀྱི་ཉེན་ཁ་ཡོད་སའི་གང་ཟག་དེ་ཚོ་ཡང་གཟབ་གཟབ་བྱེད་ཡས་ཅིག་གི་གནས་སྟངས་ཆགས་འགྲོ་དུས། འདི་གི་ཕལ་ཆེར་སྤྱི་ཚོགས་ནང་ལོགས་ལ་ཡང་འཚེ་བ་འདི་དང་འབྲེལ་བའི་ཐོག་ནས་མེད་པ་ཆགས་ཡས་དང་རིམ་པས་ཉུང་རུ་འགྲོ་ཡས་ཀྱི་གནད་འགག་ཅིག་བཟོ་གི་རེད་བསམ་པའི་ངས་རེ་བ་དེ་འདྲ་བྱེད་ཡོང་གི་འདུག་ལྷག་པར་དུ་སྤྱི་ཚོགས་ནང་ལོགས་ལ་འཚེ་བ་དང་འབྲེལ་བའི་ཐོག་ནས་སྐད་ཆ་གླེང་ཡོང་དུས་དཀའ་སྡུག་མྱངས་མཁན་དེ་ལ་ང་ཚོས་ཀྱི་བསམ་ཤེས་དགོས་ཡ་དེ་ལ་རྒྱབ་སྐྱོར་དགོས་ཡ་དེ་གལ་ཆེ་ཤོས་རེད་ཤག་འཚེ་བ་མྱངས་མཁན་དེ་ལ་དོ་སྣང་བྱེད་ལས་ལྷག་ཅིག་ང་ཚོའི་ངོས་ནས་འཚེ་བ་བྱེད་མཁན་ཤོར་བ་དེ་ལ་ང་ཚོས་ཀྱི་ཁྲིམས་ཐོག་ནས་ཉེས་པ་ཕོག་ཡ། ཁོ་ལ་ཁོ་གི་ལས་ཀ་བྱེད་ཡ་དེ་འགྲིག་མི་འདུག་ཟེར་བྱས་འདིའི་ཕྱི་གསལ་ནང་གསལ་བཟོ་དགོས་པ་དཔེ་གལ་ཆེན་པོ་ཆགས་འགྲོ་གི་འདུག་སོ་སོའི་ངོས་ནས་ཤེས་ཡ་ཅིག་ག་རེ་ལབ་ན། གནས་ཚུལ་དེ་བྱུང་དུས་སོ་སོ་གི་ནོར་འཁྲུལ་རྩ་བ་ཉིད་ནས་མེད་ཟེར་བྱས་ཤེས་དགོས་པ་དཔེ་གལ་ཆེན་པོ་རེད། མང་པོ་ཅིག་གིས་ངས་ནོར་འཁྲུལ་བྱས་མེད་ན། གང་ཟག་དེས་ང་ལ་བཙན་གཡེམ་བཏང་ཡ་དང་གང་ཟག་དེས་ང་ལ་ག་ཆོག་གོ་རེད་སུན་གཙེར་བྱས་དེ་ངའི་ནོར་འཁྲུལ་ཤོར་མེད་ན་བསམ་མཁན་མང་པོ་ཞིག་ཡོད་རེད། བྱས་ཙང་འདི་བུད་མེད་དེ་ཚོའི་ངོས་ནས་ངའི་ནོར་འཁྲུལ་མེད་པ་དེ་ཤེས་དགོས་པ་གལ་ཆེན་པོ་རེད། གང་ལྟར་ཁྱེད་རང་ལ་སུན་གཙེར་བྱེད་མཁན་ཡིན་ནའི་རེད། ཁྱེད་རང་ལ་བཙན་གཡེམ་བཏང་མཁན་ཡིན་ནའི་རེད། ཕར་ཕྱོགས་ཀྱི་གང་ཟག་ཆགས་བསྡད་ཡོད་རེད། གང་ཟག་དེ་གི་ཀླད་པ་དེ་མ་འགྲིག་པ་ཅིག་ཆགས་བསྡད་ཀྱི་ཡོད་ཙང་། ཁོས་ཀྱི་བྱ་སྤྱོད་དེ་མ་འགྲིག་པ་ཆགས་བསྡད་ཀྱི་ཡོད་ཙང་། སོ་སོའི་ངོས་ནས་སོ་སོ་ལ་མཛུབ་གུ་བཙུགས་ཡ་དེ་མ་བྱེད་པ་བྱས། དེའི་ཐོག་ལ་གྲོས་བསྡུར་བྱས། དཀའ་ངལ་སེལ་ཐབས་བྱས། ཨ་ནི་ག་རེ་ཞུ་དགོས་རེད། ཡིན་གཅིག་གནས་ཚུལ་དེ་འདྲའི་ད་གཞན་པ་ལ་དཀའ་ངལ་དེ་འདྲ་སྤྲད་པ་ཡིན་ན་ཁོ་རང་ཚོ་ལ་ཕན་ཐོགས་ཡ་རོགས་པ་བྱེད་ཡ་གི་འབད་བརྩོན་བྱེད་དགོས་པ་དཔེ་གལ་ཆེན་པོ་མཐོང་གི་འདུག་ངའི་ངོས་ནས། བྱས་ཙང་སོ་སོ་སེམས་ནང་ལ་མར་བཞག་མ་བསྡད་པ་བྱས། དེའི་ཐད་ལ་གྲོས་བསྡུར་གནང་དགོས་ཡ་དེ་ངའི་ངོས་ནས་གནད་འགག་ཅིག་ངོས་འཛིན་བྱེད་ཀྱི་ཡོད།